དེ་ཡོད་ར། Sound box. Sound box. Sound box. འོ་ལགས་སོ། ཐོག་མ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་བདེ་པོ་ཡིན་པའི་རེ་བ་བྱེད་ཀྱི་ཡོད་ར། ཨ་ནི་ཁ་སང་ནས་བྱས་ནས་བརྙན་ཐུང་མུ་མཐུད་ནས་བཟོ་ཐུབ་མ་སོང་། ཨ་ནི་འོན་ཏེ་རྒྱུ་མཚན་འདི་ངེད་ཀྱི་ཁ་སང་གཟའ་ལྷག་པ་གི་བརྙན་ཐུང་ནང་ལ་ངས་ལབ་ཡོད། ད་ལྟ་འདྲ་ཆ་བཞག་ན་ཨ་ནི་ཧི་མ་ཅལ་ཡོངས་རྫོགས་ཨ་ནི་ཚེས་26་བར་དུ་ལོག་ཌའུན་རེད་ར། ད་ལོག་ཌའུན་ཡིན་པ་ནང་བཞིན་གྱི་ང་ཚོ་གཞིས་ཆགས་ནང་ལ་ཨ་ནི་ད་ཁ་སང་ཚེས་20་ནས་བྱས་ནས་26་བར་དུ་གཞིས་ཆགས་ནང་ཁུལ་ང་ཚོ་ལོག་ཌའུན་བཟོས་རེད། ཨ་ནི་ཞོགས་ཀའི་ཆུ་ཚོད་11་གི་རྗེས་ལ་ཨ་ནི་ཕྱི་ལོགས་ལ་ཁྲོམ་དང་གང་ཡང་འགྲོ་ཆོག་གི་ཡོད་མ་རེད། འོ་དེ་ཡིན་དུས་ད་གཟའ་སྤེན་པ་ཉི་མ་ལ་ཨ་ནི་ད་དམིགས་བསལ་གྱི་ད་མི་ཚང་མ་ནང་ལ་ད་བཞུགས་བསྡད་ཡོད་དུས་ཨ་ནི་གཟའ་སྤེན་པ་ཉི་མ་ལ་ང་རང་གཉིས་ཀྱིས་ཨ་ནི་ཁྱེད་རྣམ་པ་ལ་ད་མ་ཉོབ་པའི་ཆེད་དུ་ད་སོ་སོ་ནང་མི་མཉམ་དུ་ཨ་ནི་ང་ཚོ་གི་བརྙན་ཐུང་འདི་གཟིགས་རོགས་གནང་ཞུ་ཡ་ལ། འོ་བྱས་ནས་གཟའ་སྤེན་པ་ཉི་མ་རང་ལ་བཟོ་ཡ་གི་འཆར་གཞི་སྒྲིག་གི་ཡོད། ཨ་ནི་ད་ད་རིང་བརྙན་ཐུང་འདི་ག་འདྲས་ལབ་ན་ད་ར་ཁོ་ཁ་སང་ང་ལ་ལས་ལ་ས་ཨ་འདི་འདྲ་ཅིག་བཟོ་དགོས་ཟེར་ར། ཨ་ནི་འོ་རེད་ལན་པ་ད་ཁོ་རང་ཡི་ཚིག་ཁ་ཤས་ཤིག་གྲ་སྒྲིག་བྱས་ཡོད་ར། ངས་ཚིག་དེ་བཤད་ཡོད། ངས་ཚིག་དེ་བོད་ནས་བཤད་དགའ་བ་དེ་དང་དགའ་བ་མ་མཐོང་ས་ཅིག་ལ། ངའི་ཚིག་འདི་འདི་ན་ཡོད་རེད། དགའ་བ་ཁོ་རང་ཚིག་འདི་འདི་ན་ཡོད་ར། འདི་ནང་ལ་ཚིག་10་ཡོད་རེད། ད་ཚིག་10་ལབ་ན་དུས་རྒྱུན་ང་ཚོའི་འགྲོ་ན་ཁྲོམ་འགྲོ་ན་ཊོ་མེ་ཊོ་ལབ་འགྲོ་ད། ཨ་ལུ་ལབ་འགྲོ་ད། སོ་ཕ་ལབ་འགྲོ་ད། བེང་གན། ད་བེང་གན་ལབ་འགྲོ་ད། འོ་འདི་ད་ང་ཚོ་དུས་རྒྱུན་ཚིག་བེད་སྤྱོད་བཏང་བསྡད་ཤོག་ར། འོ་འདི་གས་ནི་ང་ཚོ་ཕ་གིའི་ནང་ག་རེ་ཡིན་པ་འདི། དགའ་བ་གིས་ཚིག་ཁོ་རང་ཁོ་རང་10་ཞིག་བྲིས་ཡོད་རེད། ང་ཧ་མ་གོ་ཅིག་དེ་ཡོད། ང་རང་འདི་ན་ཚིག་10་ཞིག་བྲིས། ད་ཁོ་ད་ཤེས་ཀྱི་རེད་བསམ་གྱི་འདུག་དུས་རྒྱུན་སློབ་གྲྭ་ལ་འགྲོ། ཨ་ནི་དེང་སང་ད་ཚང་མ་སློབ་གྲྭ་ཆ་ཕ་གིའི་གཙང་མ་ལབ་ཀྱི་ཡོད་དུས། འོ་བྱས་ད་འདི་ན་ཁ་ཤས་ཤིག་ང་རང་10་ཁ་ཤས་ཤིག་བྲིས་ཡོད། དགའ་བ་10་ཁ་ཤས་ཤིག་བྲིས་ཡོད་ར། ཨ་ནི་ཉེ་བ་དེ་ག་ལ་ན་ད་ལི་ཡིན་ན་གདོང་ལ་རྩམ་པ་བྱུག་ཡོད་ད་ཆུ་བཤོས་ཡོད་དེ་འདྲ་ཁྱེད་མ་རེད་ར། ཉེ་བ་དེ་ག་ལ་ན། དེ། མ་གར་རེད། མ་གར་ཚིག་གཅིག་ནོར་ན་འདི་ར་ཨ་འདི་ལ་རི་མོ་འཐེན། ད་རི་མོ་ག་བ་འཐེན་རུང་གདོང་པ་ལ་འཐེན་རེད། ཕྱི་ལོགས་ལ་འགྲོ་དགོས་མི་འདུག་ཨ་ནི་སློབ་གྲྭ་ནི་འགྲོ་མ་རེད། གཞིས་ཆགས་ང་ཚོ་ནང་ཕྱི་ལོགས་ལ་གྱོན་གྱི་མེད། ནང་ནང་རང་འཛུལ་འདི་ཡོད། སྐོར་ར་རྒྱག་དགོས་ནས་ནང་ཐོག་ཁ་ལ་སྐོར་ར་རྒྱག་ཡོད་ར། འོ་འདི་ཡོད་འདི་ད་ནང་ལ་ཨེ་ཏིས་རི་མོ་ལེན་ནས་ག་མི་འདུག་ཕྱི་ལོགས་འགྲོ་མ་ར། ཨ་ནི་ད་འདི་མ་གར་འདི་ད་ཧ་འོ་ཡོད་ཡོད་ཞེ་ན་ཚོ་ཡོད་ད་མ་གར་འདི་ད། མ་གར་འདི་དུས་རྒྱུན་དེ་ན་ཅ་ལག་ཉོ་བར་འགྲོ་དུས་ཙམ་པ་ལ་ང་ཚོ་ཅ་ལག་གོང་ཚད་བྲིས་ཡོད། འོ་འདི་མ་གར་འདི་རེད་བྱས། ཅ་ལག་ཨ་སན་སོལ་སླེབས་སར་ད་ད་འདོད་གོང་ཚད་དེ་བསུབ་ཡིན་པ་རེད། འོ་འདི་མ་གར་འདི་རེད་ལས། ད་འདི་ཞེ་ན་ཚུགས་པོ་རེད་ལས། འདི་པར་མ་ནེན་ཊི། པར་མ་ནེན་ཊི་རེད་ཨ། ཡ། གཞན་ཚོ་རེད། ད་བར་ལེ་ལུ། རེད། ཉི་མ་གཉིས་གསུམ་ལྷག་ད། རེད། ཨ་ནི་འདུག་སེ་བྱས་ནས་ཨ་ནི་ད་རིང་གི་གཟའ་སྤེན་པ་གི་བརྙན་ཐུང་འདི་ཨ་ནི་འདུག་སེ་བྱས་ནས་འགོ་ཚུགས་ཡ་ཡིན། ཚང་མ་ལོ་ལ་ཨ་ནི་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་གལ་སྲིད་ངའི་བརྙན་ཐུང་འདི་ལ་གསར་པ་གཟིགས་མཁན་ཕེབས་ཡོད་ན་དུས་རྒྱུན་ལྟར་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ར། ཨ་ནི་དང་པོ་ཁྱོད་ཚོས་ད་ལྟ་དང་པོ་ཆུང་བ་ནས་འགོ་བཙུགས་ར། ཁྱོད་ང་ལ་དྲི་བ་དགོས། དང་པོ་དགའ་བ་གིས་ང་ལ་དྲི་བ་དགོས་རེད། དྲི་བ་ཁོ་10་10་ཟེར་ར། ངའི་འདི་ནང་10་རེད། ཁོ་ནང་10་རེད། ཁྱེད་རང་ལས་ཧ་གོ་བྱུང་ད་ལས་ཡ་གཟིགས་མོ་བ་ཚང་མ་ལ་བོར་ད་ལས་ཧ་གོ་ཡ། སུ་ལ་དྲིས་ཤག་དྲིས་ར་འདྲི་གོ་ར་དྲིས་ནས། ད་གོ་ད་གོ་ད་གོ། མ་ནས་ཀུ་ན་འདྲི་གོ་ར། མིག་སྟངས་ཏྲེ་རི་དང་ཀུ་ནས་འདྲི་གོ། དང་ཤོས་ང་ལས་ལོག་ཞིག་གོ་ལས། ང་ད་ག་ལས་ཀུ་ན་ཀུ། ང་དང་ཤོས་ཨིན་ཇི་ཐོག་ལས་ར་ནི་ཧུན་དེ་ཨ་ནི་རང་བོད་སྐད་ཚུན་ལ་གོ་དང་། ར་ཧུན་དེ་ར། གཙང་མ་དང་ན། མི་རོ་ལ་ན། མི་རོ། འདི་ལྟ་ཡོད་གདོང་པ་ལྟ་ཡོད་འདི་ལ་ཡོད། ཧོ། མེ་ལོང་ལ་འོ། འགྲིགས། མི་རོ་ལ་མེ་ལོང་རེད། མེ་ལོང་ར། ད་སོ་ལེ་ད་མི་རོ་གོ་སྟེང་གི་རང་གོ། གཅིག་ཤེལ་སྒོ་ལ་འོ་ར། ང་ཤེལ་སྒོ་ལ་ཡོད་ན་བསམ་ས། ཤེལ་སྒོ་ད་དུས་ཡོད་ཚོ། ཁ་ལ་དེ་ཡོད། ཤེལ་སྒོ་ཡི་བོད་སྐད་རེད་ད་ནི། རེད་དེ་རེད། རེད་འོ། ད་ཨ་ལས་ཁོ་ང་ཚོ་གཟུགས་པོ་ཚང་མ་ལྟ་ཡ་གི་ཤེལ་སྒོ་ཤོག་འོ་འདི་ལ་མེ་ལོང་ལ་འོ་ར། འོ་འདི་ལ་ཡོད་ས་ཤོག་འོ་འདི་ལ་ཡོད། ངས་ཅི་དང་པོ་དེ་ཁ་དང་པོ་དེ་ཁྱེད་རང་ཟས་ཅི་བསྐུར་གི་ར་ལས་སླ་བོ་ཞིག་བསྐུར། ང་ཚོ་དུས་རྒྱུན་ཁྲོམ་ཁྲོམ་འགྲོ་ཡ་ག་བ། ཁྲོམ་འགྲོ་ནི། ཁྲོམ་འགྲོ་ཡ། ཁྲོམ། དང་ཤོས་དེ་ག་ལ་ན་དེ་ངས་ད་ཨ་འདྲ་མང་པོ་ཡོད་རེད་ད། དང་པོ་དེ་ག་ལ་ན། ཨམ་རུད་ལི་ཡ། ཨམ་རུད། ཨམ་རུད་ལི་ཡོད་ཨམ་རུད། ཨམ་རུད་ཟེར་ཡོད། ཨམ་རུད་ལ་བོད་སྐད་ཐོག་ནས་ག་ལབ། ཨམ་རུད་ལ་བོད་སྐད་ཐོག་ནས། ཨམ་རུད། ཨམ་རུད་རེད། ཨམ་རུད་ལ་ལེ། ཨམ་རུད་ལ་ནི་རྒྱ་གར་སོང་འདྲ། ཨོ། ཤིང་གི་ཡ་ཡོད་ལབ། ཤིང་མེད། ཤིང་མེད་ཨ། ཨམ་རུད་ལ་བོད་སྐད་ཐོག་ནས་ག་ལབ་ལབ་ན། བལ་པོའི་སེའུ། ད་ངས་འདི་བ་ལ་བྲིས་བཞག་ཡོད་ར། ཨམ་རུད་ལ་ག་ལབ་རེད། བལ་པོའི་སེའུ། ཆོ་ཆེ་ཉེ་བ། དང་པོ་གོལ་ཐེངས་ཨ། དང་པོ་གོལ་ཐེངས་ཨ། དང་པོ་ཡིན་དེ་ཅིག་དང་། དྲི་བ་སོར། བལ་པོའི་སེའུ་ཐུང་དེ། བལ་པོའི་སེའུ་ཆེ། ད་ཁྱོད་ཁུར། གཉིས་པ་དེ་ཡོད་ར། Sound box. Sound box. Sound box. ད་བསམ་བློ་བཏང་། Sound box ལ་གཞས་དང་འབྲེལ་བ་ཆགས་པ་ར། ང་ནི་མང་ཆེ་Sound box. Sound box. Sound. Sound ལབ་དུས་སྒྲ་ལབ་ར། Box ལབ་དུས་སྒྲ་ཁང་། Nurse. མ་རེད། Nurse. Guess བྱས་ཡིན་ད། ག་ལ། Box ལབ་དུས། དུས་ཡུན་ཚོ། Box ལབ་དུས། སྒམ། མ་རེད། ད་box. Box ལབ་དུས་འདི་ལབ་ར། ཤོག་སྒམ་ལབ་ར། སྒྲ་གཞོང་། Nurse. ཡིན་མ་རེད། ངས་nurse ད། སྒྲ་སྒམ། ཡོ་ཐེངས་མ་གསུམ་ལ་ཞུ་མ། ང་ཐེངས་མ་གསུམ་ལ་ཡོད། ཁ་ལ་ཀ་སྐད་སྒམ། སྐད་སྒམ། ཨ་ལས། ཙག་ད་ཀ་ད་སྐད། ཙག་ད་ག་མ་སྒམ། སྐད་སྒམ། སྐད་དང་སྒྲ་དེ་འཁྲུག་སོང་ཡ་མ་ཚབ། སྒྲ་སྒམ་དང་སྐད་སྒམ་འདྲ་བོ་རུ་ལས་ཤག་ཁྱེད་རྣམ་པ་ཡིན་ཚིག་གསར་བ་ཤེས་ཡོད་རེ་བ་བྱེད་ཀྱི་ཡོད་ར། ད་sound box ལ་ག་ལབ་ལབ་ན། སྐད་སྒམ། སྐད་སྒམ། ས་ཀ་ད་ཀ་ད་སྐད། ས་ཀ་ད་ག་མ་སྒམ། སྐད་ལབ་ན་སྐད་འདི་བྱས། ཨ་ནི་སྒམ་ལབ་ན་ང་ཚོ་སྒམ་ཤོག་ལ་ཡོད། འོང་དེ་རེད། སྐད་སྒམ། གོལ་བྱས་པ་ཞིག་ཟེར་གི་ཕུལ་བྱས་ཟེར་འདུག་གོ། ང་སོ་ར་ད་ལྟ་ལྷ་ཡོད་འདི་སྐོ་ད་ལྟ། ད་ང་ཚོ་ཁ་ལག་ཟ་ཡོད་ཨ། ཁ་ལག་ད་མི་ཚང་མ་ཟ་གོ་ར། སྐབས་རེ་ང་ཚོ་ཤ་ཟ་དུས་ཙམ་པ་ལ། ཤ་ཟ་ཟ་རྗེས་ལ་སོ་བར་ལ་ཁར་གྱི་དོ། ཁར་དུས་ཨ་ནི་གཅིག་བྲུ་ཡོད་ང་ཚོ། Toothpick ལི་ཡོད། Toothpick. Toothpick. འོན་དེ་ལ་ག་ལབ་དགོས་རེད། Toothpick ལ་ག་ལབ་དགོས་རེད། Toothpick ལ། Toothpick. སོ་ཤིང་ཐོང་། སོ་ཤིང་། ག་དུས་ཐོང་། ང་རང་ལ་toothpick ཅིག་ཡོད། རེད། ངའི་སོ་ཤིང་ཁྱོད་ང་toothpick ན་ཞིག་འགྲིག་སོ་ཆེ། སོ་ཤིང་རེད་ཤག་ཡང་ན་སོ་བྲུ་རེད་ཤག་ར། གཅིག་ཁུར་བ་ར། Chocolate. Chocolate ལ། ངའི་སྨོན་ལམ་dictionary ནང་ཐོན། Chocolate ད་འོ་ཡ་དུས་ཁྱོད་ལ་ཡོད། Chocolate. ཁོང་ཚོ་རྒན་ལགས་ཀྱིས་ཚང་མ་ལ་སྔོན་མ་བསླབས་ད། Cake དང་pastry དང་དེ་གའི་ཚང་མ་ག་ལབ། Cake ལ་ད་ཡོད་ར་མ་རེད། Cake ལ་ད་ཅི་སྐོར་ལབ་དགོས། སྔོན་མ་བསླབས་ད། ད་འོ་དུས་དུས་ང་ཡི་མཉམ་དུ་སྦྱངས་ཡིན་པ། Chocolate ལ། ང་ཡི་ར་ཕའི་སྨོན་ལམ་dictionary ནང་མཐོང་རྒྱུ་དེ་རང་བྲིས་ཡིན་ད་ཡང་། གཉིས་བྲིས་ད་ར་ངས་གཅིག་བྲིས། ག་རི་ག་རི། ཤིང་གི། ཤིང་གི། མངར་རྫས། Nurse. ག་ཅི་ལ་ཀ། ས་མ་ད་མ་ཆ་རི་མུ་ག་སྨུག་སྨུག་ནག་ཏོག་རུ་ཤུ། ས་མ་ད་མ་ཆ་རི་མུ་ག་སྨུག་ན་ག་ནག་མ་འོ་ད་ནོ་ཏོག་ག་ཏོག་སྨུག་ནག་ད་དེ་གར་ད། Number 3 རུ་ཤི། བ་ཇུ་དུ་ཉུ་རུ་སུ་ཤི་ད་བི་ཁ་སུ། ད་ད་ཁྱེད་ལ་ད་ད་ངའི་གདོང་པར་རི་མོ་མང་ང་ལི་འདུག་ཁོ་གདོང་པར་རི་མོ་མང་ང་ལི་འདུག་ད། དེ་ཡང་ཚོ་ཁྲོམ་ས་དང་ཚོང་ཁང་ཆེན་པོ་ཆེན་པོ་ལ་འགྲོ་དུས་ཨ་ནི། ད་ཚོང་ཁང་བདག་པོ་ལབ་ར་ཚོང་དཔོན་ཚོང་དཔོན་དེ་ཚོ་གི་དངུལ་གྲངས་ཀ་རྒྱག་དུས་ཙམ་པ་ལ་གཅིག་བེད་སྤྱོད་བྱེད་དོ་ཀལ་ཀུ་ལེ་ཊར། ཀལ་ཀུ་ལེ་ཊར་ལ་ག་ལབ་དགོས་རེད་ཆེ། ཨ་ནི་ཀལ་ཀུ་ལེ་ཊར་ཤུ་ད་ལི་ཡོད་འོན་ཏེ་ཀལ་ཀུ་ལེ་ཊར་ལ་ག་ལབ་དགོས་རེད་ཆེ། ཀལ་ཀུ་ལེ་ཊར། ལི་དུ་ཆེ་ཚི་ཚེ། ཙི་ཙི། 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 ང་བསམ་བློ་བཏང་དང་། ཁྱོད་ག་རེ་ཁྱོད་ག་རེ་ནས་ངས་ལན་རྒྱག་དང་པོ་ངས་ལན་རྒྱག་དང་། ཧ་མ་ས། ལ། སླེ་ལོ་རེ་བསམ་བློ་ཡག་པོ་བཏང་དང་། ལ་ག་རྩིས་རྒྱག་རྩིས་རྒྱག་རྩིས་རྒྱག་གི་འཕྲུལ་ཆས་ལ་ཡོད། རྩིས་རྒྱག་གི་འཕྲུལ་ཆས་ལ་ཤི། དུ་ཕྱི་ནས་ཁོ་རང་ནོར་སོང་། མི་ཤེས་སོང་། དེ་གུ་ཅི་མ་ནང་ད། གཉེར་མ་ཟོས་ར། ད་ལེ། དེ་ལ་ག་ལབ་དགོས་རེད་ཀལ་ཀུ་ལེ་ཊར་ལ། རྩིས་རྒྱག་རྩིས་རྒྱག་འཕྲུལ་འཁོར། 2023་གི་མིག་ཤེལ་རེད་ལེ་ད་ལབ། ད་ལབ། ཅར་ཇར། ཅར་ཇར། ཅར་ཇར་ད། གློག་སྐུད། ནོར་སོང་། དང་པོ་དེ་གློག་སྐུད་ནོར་སོང་། འགྲམ་འགྲམ་ལེ་ས། གློག་སྐུད། ཤིང་སྐུད་ཡ་ཅར་ཇར་དེ་ཤི་ཅར་ཇར། གློག་སྐུད། དམག་རྟ། དེ་ན་འདུག་ཐོག་མ་ཀ་དམག་ར་ད་ཏ་རེད། དམག་རྟ། ཁོས་ནོར་ཞིག་རེད། དའུ་དམག་ག་དམག་ལ་ན་དམག་མི་གི་དམག་ལ་རྟ་ལ་དུས་དམག་མི་གི་རྟ་ལ། འོ་ས་ནེག་སི། ད་ཅར་ཇར་དེ་ད་ལྟ་སུ་ཞིག་ཧང་མི་འདུག་ར། ཅར་ཇར་དེ། ཅར་ཇར་དེ་ཁྱེད་རྣམ་པ་ལ་ད་ར་ག་རེ་ཡིན་པ་དེ་འོག་བྲིས་རོགས་གནང་དང་། དུས་རྒྱུན་གློག་སྐུད་འགྲོ་བཞིན་བསམ་སོང་། ངའི་བསམ་པ་ནི་ག་བ་ལ་ན་ནི་ག་བ་གི་འདི་ན་སྨོན་ལམ་ནས་ཨ་ནི་ཅར་ཇར་ལ་ན་ཨ་ནི་དམག་རྟ་ཅིག་བཤུས་ཤག་ར། འོན་ཏེ་ནོར་ཤག་ཅར་ཇར་ལ་ན་ག་ལ་འོ་རེད། ཁྱེད་རྣམ་པ་ཀ་མེན་ནང་བྲིས་རོགས་གནང་དང་། ང་གར་དགོས་རེད། ང་ཌའི་ནིང་ཊེ་བལ། ཨ་མ་རིང་ག་ལ་ཌའི་ནིང་ཊེ་བལ། གོང་གསལ་ཅོག་ཙེ། ནོར་སོང་། གོང་གསལ་ཅོག་ཙེ་ཡིན། མ་རེད། གོང་གསལ་ལབ་དུས་ཌའི་ནིང་ལབ་ར། ཊེ་བལ་ལབ་དུས་ཅོག་ཙེ། ཡིན་གཅིག་མིན་གཅིག་ཁར་ཨ་ནི་རང་ལ་གོ་བ་ལེན་དགོས་མ་རེད་ད། ར་ཡ་ཚིག་ལ་བལྟས་ན་གོ་བ་ལེན་དགོས་ར་ཡ། ཚིག་ལ་བལྟས་ན་གོ་བ་ལེན་དགོས་རེད། ན་ངོ་འདི་ནོར་སོང་། ཌའི་ནིང་ཊེ་བལ། གོང་ཅོག་ནོར། ཚིག་ལ་བལྟས་ན་གོ། གསོལ་ཚིགས་ཁང་། གསོལ་ཚིགས་ཁང་ལ་ཐབ་ཚང་ལ་གོ། ཌའི་ནིང་ལ་ན་ཐབ་ཚང་ལ་གོ་རེད། ད་ཌའི་ནིང་ལ་དེ་ཁ་ལག་ཟ་ས་དགོང་དག་ཁ་ལག་འགྲོ་ལ་གོ་ར་ད། གསོལ་ཚིགས་ཁང་། ཁོ་འདྲ་བོ་འདྲ་བོ་འདི་ཚང་མ་འཁྲུག་བཅུག་འདུག་མི་འདུག་ཌའི་ནིང་ཊེ་བལ་ལ་ན་གསོལ་ཚིགས་ཁང་ལ་མ་རེད། གསོལ་ཚིགས་ཁང་ལ་ན་ཐབ་ཚང་ལ་མ་རེད། གསོལ་ཐབ་ལ་ན་ཐབ་ཚང་ལ་གོ་རོ། གསོལ་ཚིགས་ཁང་ལ་ན་འགྲོ་མ་ རེད་རེད། གསོལ་ཚིགས་ཁང་རེད་རེད་རེད། ང་འཁྲུག་ངེས་པར་དུ་ང་གཞན་ཏིས་འགྲམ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 ་ལས་ས། ད་ཡི་གཞན་ཚོར་མ་འདྲི་མ་གཏོགས་ང་འགྲོ་བ་དང་ཁྱི་གཅིག་པོ་གོ། ཁྱི་གཅིག་པོ་གོ་ཡི་འགྲོ་ཅིག་བཟོས་མ་གཏོགས། ད་ལག་པ་བཀྱག་ས་བཟོས་མ་ཨ། སྤུ་གུ་དང་རྒན་པའི་ཚང་མའི་དགའ་ཡ་གི་ཤིང་ཏོག་ཤོར། ག་རེ། སི་ཊོ་བེ་རི། ད་ཤེས་ད་སི་ཊོ་བེ་རི། རྒྱལ་ཐམས་ཅད་ང་ཚོ་ལེགས་ད། སི་ཊོ་བེ་རི་ཤེས་ད། སྤུ་གུ་དང་རྒན་པའི་ཚང་མའི་དགའ་ཡ་ཤིང་ཏོག་སི་ཊོ་བེ་རི། སི་ཊོ་བེ་རི་ལ། ཨ་ནི་རང་ཌིག་ཤ་ན་རི་ཚེ་ཡིན་པས། འདི་ད་ཤེས་ཀྱི་ཡོད་ང་། ཏང་ཏང་ཡ་ཏང་ཏང་ཏང་ཡ་ཏང་ཏང་ཏང་ཡ་ཏང་ཡ་ཏང་ཡ་ཏང་ཏང་ཏང་ཡ་ཏང་ཡ་ཏང་ཡ་ཏང་ཏང་ཏང་ཡ་ཏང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 ་། ག་ནས་འགོ་བཙུགས་པ། ཏང་ཏང་ཨ་ཡོ་ཨེ་འདྲ་གོ་ལ་ག་ནས་འགོ་བཙུགས་པ་ལ་སི། ཏང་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 ། ཧ་མ་སི་ཏ། རེང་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 ། ག་ལབ་རེད་ན། ཅོག་ཙེ། དྲི་རྟགས་ས་འཛིན་མ་རེད། དྲི་རྟགས་ས་འཛིན། ཨོ། སི་ཊོ་བེ་རི་ལོ། དྲི་རྟགས་ས་འཛིན། དྲི་རྟགས་ས་འཛིན་ཚུར་ཤོག་བྱས། ཨ་ཅེ་ད་དེ་ཡིན་འགྲོ་ཅིག་འདུག་ཤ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 ། དྲི་རྟགས་ས། དྲི་རྟགས་ས་འཛིན་ཞེས་ད་ལབ་ཡིན་པ། ད་ཁྱོད་དེ་སེ་ཤི་ད་ཁྱོད། ད་ཁྱོད། ཨ་ནི་ཐང་ཆད་སེ་ཨ་ནི་རྐང་པ་ལ་མ་སཱཇ་བཏང་དགོས་ལབ་ད་མ་སཱཇ། མ་སཱཇ་ལ་བོད་དང་ཉོ་རེད་ཡ། ཡོད་པ་རེད། མ་སཱཇ་ལབ་ན་ཨིན་ཇི་སྟོན་ར། སྨན་རྩིས་ཁང་ཨ་ནི་སྣུམ་འཁྱེར་ནས་ཤོག་མགོ་ལ་མ་སཱཇ་བཏང་དགོས་ལབ་ད། ད་འོ་ནི་མ་སཱཇ་དེ་ཤེས་ཤོག་ཅེ། བོད་ཀྱི་དོན་ག་ལ་འོ་ནི་མ་སཱཇ་ལ། ཨ་ནི་ང་འདི་ལ་ལན་གཅིག་ལ་བྲིས་པ། མ་སཱཇ་བསམ་བློ་དང་འདི་བཞག་ཤག་ད། ཏང་ཏང་ཡ་ཏང་ཏང་ཏང་ཡ་ཏང་ཏང་ཏང་ཡ་ཏང་ཏང་ཡ་ཏང་། མ་སཱཇ་ལ། གཞན་ཚ། མ་སཱཇ་མ་སཱཇ་ར་ཧང་མ་སཱཇ། མ་སཱཇ་ལ་ག་ལོ་ཤིང་བས་ད། མ་སཱཇ་ལ་ག་ལོ་ལ་ན་སྐུ་མཉེ་ལོ་སྐུ་མཉེ། སྐུ་མཉེ། ཨོ་བའོ་ས་ཀ་ད་ཀ་ཞབས་ཀྱུ་སྐུ། མའོ་ཉ་འགྲེང་བུ་མཉེ། སྐུ་མཉེ། ད་ངས་འདི་བར་བྲིས་ཡོད་ར་བྲིས་ར། འདི་བྲིས་ར་འོ་ཟེ་ཙང་དེ་ལ་གོ་བདེ་ཡོད་དེ། གོ་བདེ་ག་ཡོད། ད་གོ་ཁྱོད་ཁ་གོ་དུ་མ་ལ། གྲོད་ཁོག་དུ་མ་སོང་། ད་ཡ་འདི་ད་མ་སཱཇ། མ་སཱཇ་ད་ཡག་པོ་བཏང་དགོས་རེད། ཁོ་ལག་ཤུགས་ཆེན་པོ་ཡིན་ནའི་ཡ་མ་སཱཇ་བོད་སྐད་ཐོག་ལ་ག་ལ་བར་ཤེས་མི་འདུག་ངས་ཤེས་མེད། གསར་བ་རེད་སྐུ་མཉེ། ཕི་ལེཤ། ཨོ་ཕི་ལེཤ། ཨ་ཚ། ཨ་ཚ་ལབ་དགོས་རེད། ཕི་ལེཤ་ལ་ཨེ་ཚ་རེད། ཨ་ལེ་ཕི་ལེཤ་ཕི་ལེཤ་ཕི་ལེཤ་ལ་དུས་ད། ཕི་ལེཤ་པར་ལ་ལི་ཡོ། པར་རྒྱག་དུས་ཙམ་པར་ཕི་ལེཤ་པར་ད་ལི་ཡོ་འདི་ལི་ཡོ། ཕི་ལེཤ་གི་པར་ལ་ད་ང་ཚོ་འདི་ལི་ཡོ། ཨ་ལེ་ཀེམ་ར་ལ་ད་པར་ལ་འོ་ར། པར་ཆས་པར་ཡོད། ནོར་གཅིག་པར་ཡོད་མ་རེད། གློག་ཡོད། ནོར། ནོར། ནོར་ཟ། ག་ལ་ན་འོད་འཁྱུག་ཨ་ལེ་འོ་འོད་འཁྱུག་ཙམ་ལི་ད་འོ་འདི་ཡིན་གྱི། འོད་འཁྱུག་ར་ཡ་ན་ན་རུ་ཡོད་ད་ཡོད་ཁ་ཡ་ད་ཅི་འཁྱུག་ག་འཁྱུག་འོད་འཁྱུག་ཀྱེ་ལག་པ་བཀྱག་ཡོད་མ་ལ་ཤི་མ་ཤི་བོ། ལག་པ་བཀྱག་ཡོད་མ་ལ་སྨྱོ། ལག་པ་ཁ་ག་ཡི་དུ་ཉེ། མིག་ནི་མིག་ཆེ་བཟོས་ས་ཁ་ནི་ཁ་ཆེ་བཟོས། ཉེ་ལག་པ་ཁ་ག་ ལག་པ་ད་བཀྱག་མ་ཨ་འདི་འདི་ཕྱིན་དུས། ད་ལྟ་དུས་ཚོད་འདི་ད་ཀོ་རོ་ན་ལོག་ཌའུན་དུ་མ་ལ་ལོ་ད་ཀུ་ཆུ། ད་ལྟ་མ་རེད། ད་ལྟ་དུས་ཚོད་འདི་ད་ཀོ་རོ་ན་གི་དུས་ཚོད་ར། ད་ཀོ་རོ་ན་དུས་ཚོད་དེ་ལ་ད་སོ་སོ་ནང་ལ་བསྡད་ནས་ཆུ་སྐོལ་བཏུང་། ཨ་ནི་ཆུ་སྐོལ་ནང་ལོགས་ལ་ཁ་ས་ ལེ་མོན་ཊི། ལིམ་བུ་ལིམ་བུ་བླུགས་ར། ལིམ་བུ་བླུགས། ལིམ་བུ་བླུགས་ར་བོད་སྐད་དུ་ལིམ་བུ་བླུགས། ཨ་ནི་ སྐྱུར་ཏེ། སྐྱུར་ཏེ་སྐྱུར་ཏེ་བླུགས། ཨ་འདི་ནང་ལོགས་ལ་ཨ་ད་རག་བླུགས་ལབ་ད། ཨ་ད་རག་ལ་ག་ལབ་དགོས་རེད། ལྒ་མུག་རེད་ལྒ་མུག་ལྒ་མུག་མ་རེད་ཤག་ལྕགས་དཀར་རེད་ཤག་ཨ་ད་རག་ལེན་པ་བྷ་རའུན་ལེན་པ་ལྒ་མུག་རེད་ལོ། བོད་སྐད་ལྒ་མུག་རེད། ང་ཧ་གོ་ཡི་རེད། ལྒ་མུག་རེད། ང་ཤིང་མར་བསམ་སོང་ཨ་ད་རག་ང་ལེན་པ། ལྕགས་དཀར་རེད་ཤག་ལྕགས་དཀར་རེད་དེ། ལྕགས་དཀར་བི་རེད་ཤག་ལྒ་མུག་བི་རེད་ཤག་གཉིས་ཡོད་རེད་ཡ། ལྕགས་དཀར་རེད་ཤག་ རེད་ཐེར་ལེ། ད་ག་རེ་ལབ་ན་ཡོད་ར། དེ་ལྟ་ཤིན་ཚ་འདྲ་བ་ཇུ་དོན་རྒྱུ་འདུག་དུས་རྒྱུན་ང་ཚོ་མ་སུ་རི་དང་ཨ་ནི་ད་གནམ་གྲང་ས་དང་མུ་བི་ལྟ་ག་ལྟད་མོ་ལྟ་ག་དང་ཨ་འདྲ་ལྟ་ག་འགྲོ་དུས་ཙམ་པ་ལ་ང་ཚོ་ད་ཀོལ་ཌི་རིང་ལ་ཧ་ལོ་རེད། ཀོལ་ཌི་རིང་ལ། ད་ང་ཚོ་ཆུ་གྲང་མོ་བཏུང་དགོས་ར། ཇུས་ཆུ་གྲང་མོ་བཏུང་། ཆུ་གྲང་མོ་མཉམ་དུ་ལ་གཅིག་ད་ཡིན་གཅིག་མིན་གཅིག་ཟ་ཡོད། ང་ཚོ་པོབ་ཀོན། པོབ་ཀོན་ད་ག་ལབ་དགོས་རེད་ཆེ། ངའི་བསམ་པར་ཇུས་ལབ་ན་ཧ་ལ་བར་བསམ་སོང་། ཇུས་ ལབ་ན་སྔོན་མ་ང་ཅན་དེ་སྐོར་ལ་ཞུ་དེ་ཨ་ནི་པོབ་ཀོན་མངར་མོ་དེ་ཁྱེར་ནས་ཤོག་ཨ། ཨ་ནི་པོབ་ཀོན་ཚ་ཆེ་བ་དེ་ཁྱེར་ནས་ཤོག་ཨ་རེད་ད། ད་པོབ་ཀོན་ལ་ག་ལ་འོ་རེད་ཅེས་ཤོད་ད། པོབ་ཀོན་ལ། ད་ཀོན་ལ་མ་ཤེས་ན་ཡོད་མ་རེད། ད་ཤེས་མ་རེད། པོབ་ཀོན་ལ་ག་ལོ་ལབ་ན། དེ་རིང་པོ་ཞུ་ཞུ་ད་པོབ་ཀོན་ལ་དུས། མ་རྨོས་ལོ་ཏོག་གི་ཡོས་འབྲས་ཡོས་ཁྲ་ལོ། མ་རྨོས་རེད་མ་རྨོས་རེད། མ་རྨོས་ལོ་ཏོག་གི་ཡོས་ཁྲ་ཟེར། དེ་ངས་ཁྱོད་ཚོ་ལ་འདི་བ་ལ་བྲིས་ཡོད་ར། མ་རྨོས་ཡོས་འབྲས་ཀྱི་ལོ་ཁྲ་ཟེར། མིག་ལ་ཚ་ན་ང་ཚོ་ཡི་ར་ད་འདི་ཡ་ཁ་ལག་ཟ་དུས་ཙམ་པ་ལ། འོ་ནི་འདི་དུས་ཙམ་པ་སོ་ཕ་ལ་ཡ་སོ་ཕ་ལ་འདི་ཁ་ལ། འདི་ཡ་སྣ་ཕུག་གོ་ས་སོ་ཕ། སོ་ཕ་ལ་ན་ཁ་ལ་འོ་རེད། སོ་ཕ་ཕ་སོ་ལའོ། ཕ་སོ་གཅིག་བྱས། ཟོ་ལེ། སོ་ཕ་ལ་དུས། ཕོམ་དེ། ནོར། ཡ། ཕོམ་དེ་རེད། ནོར་སྐྱོ་མ་རེད། ཕོམ་དེ་ར་ཡ། མ་རེད། ཕོམ་སྐྱ། ནོར། ཁ་ལ་ན། བོལ་ཏེག། ཨ་ཤི། ཧའོ་པ་ན་རུ་བོལ་ལ་བོལ་ས་ཛ་ཏ་ར་གུ་ཏེ་ཁ་ས་ཏེ། ཁ་ས་ཏེ། ཁ་ས་ཏུ། དེ་ཚང་མ་ནོར་སྐྱོ་རེད། ད་ལ་སི་ད་གོ་དེ་བར་ཆེ་མར་ད། ཏན་ཏན་ཡོད་མར། འདི་ན་ཡོད་ཀུ་ར་ད་ད། ད་འདི་ན་ཡོད་རྒྱུ་ཀུ་ཡོད་མར། འདི་ན་ཡོད་རྒྱུ་ད་ཚང་མ་ཤེས་ཀྱི་འདུག་ར་ཡ། ཁོ་ད་འདི་ན་ཡོད་རྒྱུ་ཚང་མ་བསྐུར་ཚར། ད་ཤེས་ཀོར་ཁོ། ཁོ་ཤེས་ཀོར་ད་ཤེས་ཀོར་ཨ་ཀུ་ཡོད་མར། ལས་ལས་ཁ་ལས་ཁ་ལ། ལས་ལྷ་ཡོད་པར་ཕིའུམ་རེད། པར་ཕིའུམ་ཁོས་ཤེས་ཀྱི་ཡོད། དྲི་ཆབ་རེད། དེ་ཤེས་ཡིན་པར་པར་ཕིའུམ་ད། ཨ་ནི་གཞན་པ་ཧ་ཡོད། ད་གཞན་པ་ཡོད་མ་ད་ཡིན་ད་ད་ར། དེ་ལ་ཁ་ལོར། ཀེ་ལེན་ཌར་ལ། ཀེ་ལེན་ཌར་ལ་བོད་ཡིག་ལ་ཉོ་རེད། ཡོད་ཡོད་ཡོད་ཡོད། ཀེ་ལེན་ཌར་ལ་འདི་དབྱིན་ཇི་ཐོག་ལ་བ་ར་ཤེས་ད་ད་བ་ཀེ་ལེན་ཌར་ལ་ད་ད་ར་བྱས། ཐོག་ལ་ལོ་ཐོ་དྲན་པ་བྱས། ལོ་ཐོ་རོ། ད་མང་པོ་མ་སོ་ར་ལོ་ཐོ། ཤེས་དང་། ད་ཐ་མ་དེ་ཁོ་ནོར་སོ་ཨ། ལོ་ཐོ་ཀེ་ལེན་ཌར་ལ་ལོ་ཐོ་ལ་གོ་རེད་ཟེར། ལོ་ཡི་ཐོ། ལག་པ་སྐྱེས་འདུག་ཆང་བྱས། ལག་པ་སྐྱེས་མི་འདའ། ཁྱོད་ཁ་གུ་རྒྱུ་གཏོང་གི་འདུག་རེད་ཟེར། ལོ་ཐོ་ལ་གོ་རེད། ཨ་ནི་འོང་དུ་ཕྱིན་ནི་ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ང་རང་གཉིས་ངོས་ནས་ཁྱེད་རང་ཚོ་ལ་ད་གང་ཐུབ་ཐུབ་ཀྱིས་ཨ་ནི་ཨེན་ཊར་ཊེན་བྱས་ད་ཨ་ནི་མ་ཉོབ་པའི་ཆེད་དུ་ཨ་ནི་ང་རང་གཉིས་ཀྱི་བརྙན་ཐུང་བཟོ་གི་ཡོད་ར། ཨ་ནི་ཚང་མ་ལོ་ད་ག་ནང་བཞིན་ཨ་ནི་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཞུ་གི་ཡོད། ད་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ཨ་ནི་གལ་སྲིད་བརྙན་ཐུང་ཡག་པོ་མཐོང་ཡོད་ན་ཨ་ནི་ལའིཀ་ཤེར་ཀོ་མེན་ཡིན་གཅིག་མིན་གཅིག་གནང་དང་ར། ཨ་ནི་རྗེས་མ་གི་བརྙན་ཐུང་འདི་ལ་ཡང་ཁྱེད་རང་ཚོ་ངོས་ནས་ཨ་ནི་ག་རེ་བཟོ་དགོས་ཡོད་དམ་མེད་བསམ་ཚུལ་ཡོད་ན་ཨ་ནི་འོན་ཏེ་ཀོ་མེན་བོག་སི་ནང་ལ་བྲིས་རོགས་གནང་ར། ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ནང་ཕྱི་ལོགས་ལ་ནི་སྡོད་མི་འདུག་ར། ནང་ལོགས་ལ་ད་བརྙན་ཐུང་ཁྱེད་རང་ཚོ་ལས་ངའི་བརྙན་ཐུང་བལྟས་ནས་གསར་པ་ཤེས་པའི་རེ་བ་བྱེད་ཀྱི་ཡོད་ར། དེ་འདྲའི་ཅིག་བརྙན་ཐུང་ཅིག་བཟོ་ཡས་ཀྱི་འབད་རྩོལ་བྱེད་ཀྱི་ཡོད། ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་བོ་བྱུང་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་ ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཐུགས་རྗེ་གནང་། ཨ་ནི་རྗེས་ཀྱི་བརྙན་ཐུང་ནང་ལ་སླར་ཡང་མཇལ་ཆོག། བའི།